ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རེས་གཟའ་ལྷག་པ་རེད། ཨ་ནི་ཚང་མ་ལ་ནི་ལྷག་དཀར་བཟང་ལབ་ཡ་ར། རེད་རེད་རེད། ཨ་ནི་ད་ཅི་ང་ཚོ་ཡིན་ད་ལྟ་ལྟད་མོ་འགྲོ་ལྟ་བསྡད་དེ་འདུག་ག་འདུག་ཨ་ནི་ཁོ་རང་ང་ལ་ག་ལབ་སོང་ལབ་ན། ར་མེན། སི་པའི་སི་ར་མེན་ཡ། ཅེ་ལེན་ཇི་བྱེད་དགོས་ལབ་སོང་ར། ངས་ལབ་ཡིན་པ་ཁོ་རང་ལ་ཅེ་ལེན་ཇི་མ་བྱེད་ལབ་ཡིན། ཁྱེད་རང་ཤོར་གི་རེད་ལབ་ཡིན་ར། ཨ་ནི་ཁོ་རང་གིས་ལབ་སོང་ག་ལབ་ཡིན་ལབ་ད། ངས་ག་རེ་ལབ་ཡིན་ལབ་གི། ངས་གཉིས་ཀ་ལྟད་མོ་ལྟ་བསྡད་དེ་ཡོད་ར། རེད་རེད་རེད། དེ་ཡིན་དུས་ངས་ཁོ་ལ་ལབ་ཡོད། ར་མེན་ཅེ་ལེན་ཇི་བྱེད་ཀྱི་ཡིན་པས་ལབ་ཡིན་ད། ཁོ་གིས་མ་བྱེད་ལབ་སོང་། ཁྱེད་རང་ཤོར་གི་རེད་ལབ་སོང་ད། ཁ་ཚེ་སྔོན་མ་ང་ཤོར་ན་ད་དེ་རིང་ཤོར་གི་མ་རེད་ལབ་ཡིན་ར། རེད་རེད་རེད། ལྟ་དགོས་ར། ལྟ་དགོས་དངོས་གནས། ཁོ་རང་གིས། ཁོ་རང་གིས་ང་ལ་ཅེ་ལེན་ཇི་བྱས་སོང་ར། ཁྱོད་དང་ངས་རྡེབ་བཞག་དགོས་ལབ་སོང་ར། ངས་ལབ་ཡིན་པ་ཁྱོད་ང་རྡེབ་ཐུབ་ཀྱི་མ་རེད་ལབ་ཡིན་པ། ཁོ་རང་གིས་རྡེབ་ཐུབ་ཡོད་ལབ་སོང་། རྡེབ་ཐུབ། ཤོག་ལབ་སོང་ཡ། འགྲིག་གི་རེད་ལབ་ཡིན་པ། ཨ་ནི་དེ་རིང་ང་ཚོ་གཉིས། ཁྱེད་རྣམ་པ་ཚོ་འགྲམ་ལ་ཡ་ཅེ་ལེན་ཇི་ཅིག་བྱས་ཡ་ར། རེད་རེད་རེད། ཨ་ནི་ར་མེན་ཅེ་ལེན་ཇི་རེད། ཨ་ནི་ཁོ་རང་ང་ལ་ཅེ་ལེན་ཇི་བྱེད་ཀྱི་ཡིན་ལབ་སོང་ར། ཨ་ནི་ངས་ཅེ་ལེན་ཇི་ཨེག་སེབ་བྱེད་ཀྱི་ཡིན་ར། རེད་རེད། ཨ་ནི་སུ་ཐོབ་ཀྱི་ལྟ་དགོས་ར། རེད། ཤོག་ཤོག་དེ། ལྟ་འགོ་ཚུགས་ཡ་ར་ད། ང་ཚོ་གཉིས་སུ་ཐོབ་ཀྱི་འདུག་ཡ། སུ་ཕམ་ན་དེ་ལ་ཉེས་པ་ཅིག་ཡོད་རེད། ཉེས་པ་ག་རེ་ཡོད་ལབ་ན། དེ་རིང་ཐ་ལི་དང་དེ་ཚོ་གང་ཚང་བཀྲུ་ནང་གང་ཚང་གདུབ་སི་རྒྱག་ཡ་རེད་ཡ། རེད་རེད་རེད། ནང་གཙང་མ་བཟོ་ཡ་རེད། འོང་དེ་རེད་ད། ཤོར་མཁན་དེ་རེད་ད། རེད་ཐོབ་མཁན་དེ་ག་རེ་བྱས་རེད། སྐྱིད་པོ་བྱས་བསྡད་ཡ་རེད། སྐྱིད་པོ་བྱས་བསྡད་ཡ་རེད། གཙང་མ་བྱས་སོང་ད་ཉན་གྱི་ར། གཙང་མ་བྱས་སོང་རྒན་བདག་ལ་ཆགས་ཡ་རེད་ར། རྒན་བདག་རེད། ཨོ་ཁེ། ཨ་ནི་འགོ་བཙུགས་དགོས་ར། རེད་རེད། དང་པོ་ངེད་ལ། དང་པོ་སི་པན་ཟེར་བླུགས། རེད་རེད། གཅིག་དང་ཕྱེད་ཀ་ཕྱེད་ཀ་བླུགས་ཡ་ད། རེད་ར་མེན་རེད། རྐང་གསུམ་ཡོད་རེད་ཡ། སི་པན་འདི་འདྲ་རོ་རྐང་གསུམ་ཡོད་ར། གཅིག་དང་ཕྱེད་ཀ་ཕྱེད་ཀ་བླུགས་ཡ། གཅིག་དང་ཕྱེད་ཀ་ཕྱེད་ཀ་བླུགས་ཡ་རེད་ད་དེ། ཏིས་གོ་དང་པོ་ང་སི་ཏི་ལྐོག་ཏུ་བླུགས་ཤོག་ར་ནི་ཁ་འགྲོ་ཚིག་ན། ཨ་ནི་འདི་ཌའི་ཀོག་རེད། དེ་རྣམ་པ་ཚོ། ཁྱེད་རྣམ་པ་ཚོ། ཟེར་རོགས་གནང་། དེ། དེ་དྲང་པོ་དྲང་བཞག་ཡིན་ད་དེ། ཚང་མ་ལ་ཡིན་ད། ང་ཅིག་གཏུབ་བཞག་རེ་བྱ་དགོས་ཅི། ལག་པ་ག་ལ་བུ་ར། ལག་པ་ག་ཕོག་ན་དཔེ་སྡུག་ཅག་རེད་དེ། དེ་ཁྱེད་རྣམ་པ་ཚོ་ད། ཌ་བལ་སི་པའི་སི་ར་མེན། སྤྲོ་བོ་ཡོད་རེ་བ་ཡོད་ཚང་མ་ལ་དེ། ངའི་བུ་སྤུན་གཉིས་དེ་དེ་རིང་འགྲན་བསྡུར་ཟེར་ཚང་ཁོག་བང་དེ་ན་ཁོག་རེད་ཡ་ནི། འགྲན་བསྡུར་ཚེ་དགོས་འཛོམས་ང་རང་འགྲན་བསྡུར་ཚེ་དགོས་ལབ་མཁན་ང་རང་ཡིན། ད་ཁོ་རང་རེད། ཅེ་ལེན་ཇི་བྱེད་དགོས་ལབ་མཁན་ཁོ་རང་རེད། ཅེ་ལེན་ཇི་བྱེད་དགོས་ལབ་མཁན་ང་རང་ཡིན་ར། འགྲན་བསྡུར་བོད་པ་སྐད་རྒྱག་ར། འགྲན་བསྡུར་བྱེད་དགོས་ལབ་མཁན་ཁོ་རང་རེད། འགྲན་བསྡུར་བྱེད་དགོས་ལབ་མཁན་ང་རང་རེད། ཕམ་ན་ནི་ད་གས་ང་རང་གི་རྒྱག་ཡ་རེད། སྡུག་སྲི་ང་རང་གི་རྒྱག་ཡ་རེད། ཁྱོད་ཕམ་གི་མེད་ལབ་ཡིན་པ། ཁྱོད་ད་ཅི་ཐོབ་གི་ལབ་ཡིན་པ། དེ་རིང་ཐོབ་གི་རེད་ད། ཁྱོད་འདྲེར་བྱེད་དགོས། འདི་ཁྱོད་རང་ད་ལྟ་ང་ཅེ་ལེན་ཇི་བྱས་ནོར་ཚར་ཡོད་ད། ད་ནོར་ཚར། ད་འགྱོད་པ་བྱས་ན་ཆེ་དྲགས་རེད། འདི་ཚང་མ་བླུགས་རེད་ད། ཕྱེད་ཀ་བླུགས་ཡིན་པས། ད་ལྟ་ཕྱེད་ཀ་འདི། འདི་ངས་ཅི་རེད་ཨ་ལས། ངས་འདི་ཆོག་ཅི་རེད་ད། གང་ཟག་དེ་རེད་འདི། གང་ཟག་དེ་རེད། གང་ཟག་བླུགས་རེད་ད། ཅི་ཊིང་བྱེད་ཡ་བྱེད་ཀྱི་མ་རེད་ད། པབ་ལིག་འགྲམ་ལ་ར། ག་གོ། པབ་ལིག་ལ་གོ་ལྟོས་ཡོད་མ་རེད་ད་ང་ཚོ་དེ། ཚང་མ་བླུགས་ཡོད་ད་དེ། མཚམས་མཚམས། སྒྲོ་ལ་ཁ་ཚ་འདྲ་བོ་བླུགས་ཤེས་ཀྱི་མ་རེད་ད་ཡ། སྒྲོ་ལ་ཁ་ཚ་འདྲ་བོ་མ་རེད་ད་ཡ། ཅི་ཊིང་བྱེད་ཀྱི་མ་རེད་ད། ཅི་ཊིང་། ཅི་ཊིང་བྱེད་ཡ་མ་རེད། གཙང་མ་གཙང་རྐྱང་། ད་དེ་ང་གཉིས་ཕྱེད་ཀ་ཕྱེད་ཀ་བླུགས་ཡ་ར། རེད། ཨ་མ་ཁ་ཚ་བོ་འདུག་ཁོ་ང་ལ་སྐྲག་སྣང་ལ་འོང་། ཁ་ཚ་བོ་འདུག་ཕྱེད་ཀ་ཡིན་བླུགས་ར། ཕྱེད་ཀ་ཆོག་ཕྱེད་ཀ་ང་ཡ་ད་ཕྱེད་ཀ་ཆོག་ཕྱེད་ཀ་འདུག་ཨ། ད་ད་ད། ཕྱེད་ཀ་ཕྱེད་ཀ་མི་རྒྱལ་ཚང་། འདི་ཞིམ་པོ་ཡོད་ད་ཡང་། གནས་སྟངས་འདོར། གནས་སྟངས་འདོར་ཡ། ཁོ་ཡག་པོ་ཤེས་མི་ད། ངོ་མ། མི་གང་ཟག་རེ་ཡིན་པ་དེ། གང་ཟག་རེ་གོ་མ་རེད། ཟུར་ཁ་ཅན་རེད་ལ་འདི་ཡོད། འདི་ལུགས། འདི་སྐོ། ཡ། ད་གཅིག་ལྷག་སོང་ར། ཁྱོད་ལ་དེ་ཕོན་རེད། ཨའོ། ཊའི་མར་བཞག་དགོས་ན། ཊའི་མར་བཞག་དགོས། སྐར་མ་ག་ཚོད་ལ་ཚར་འདུག་ལྟའོ། སྐར་མ་ག་ཚོད་ཚར་འདུག་འདི། ཆུ་ཚོད་ཡོད་ར་ཁྱོད་ལ། དེ་ཚོ་དང་པོ་ཉིད་ལ་མིག་སི་ཡག་པོ་བྱེད། མིག་སི་ཡག་པོ་བྱེད་ད། མིག་སི་པོ་པར། མིག་སི་མིག་སི་ལབ་ཡོད་ད། ཁ་ལོ། དཀྲུག་དཀྲུག་ཡག་པོ་བཏང་། ཕར་སྤྲད། སྤྲད་སྤྲད་ཡག་པོ་བཏང་། དཀྲུག་དཀྲུག་མ་ཕར་སྤྲད་སོང་མ། སྤྲད་སྤྲད་ཡག་པོ་ཅིག་བཏང་ར། ཨ་ནི། ནང་རེད་ནས། བུ་ཆུང་ཆུང་ག་ཅིག་ནས་གྱོན་ལབ་ན་དེང་། རེས་གཟའ་ལྷག་པ་ལྷག་དཀར་ར་འདི་ཅིག་ནས་གྱོན་ཡིན། ཁྱེད་རྣམ་པ་ཚོ་ལྷག་དཀར་ལ་ནི། བོད་ཆས་གྱོན་ཁྲམ་པ་མ་བརྗེད་རོགས་བྱེད་ར། བུ་ཆུང་ཆུང་རོགས་དང་། ད་ཕྱུ་པ་གྱོན་ཡ་ཡིན་ནོ་ར། རེད་རེད་རེད། གལ་སྲིད་ཕྱུ་པ་གྱོན་མ་ཐུབ་ན་བུ་ཚོ་ཅིག་ཅིག་ད་གྱོན་ན་ཡག་པོ་དཔེ་ཡོད་རེད་ཡ། དེ་ངོ་མ་རེད་ཚེ་རིང་། དེ་དངོས་གནས་རེད། འོ་འདི་ཡག་པོ་དཔེ་མཐོང་གི་འདུག་ཡ། ང་བུ་ཚོ་འོང་རྒྱུ་རོ། ལྷག་དཀར་ལ་གཟའ་ལྷག་པ་ལ་རེས་གཟའ་ལྷག་པ་ལ་གྱོན་གྱོན་དཔེ་ཡག་པོ་འདུག་ང་ཚོ་བོད་གཞུང་གི་ལས་བྱེད་གང་ཟག་གིས་གྱོན་གྱི་ཡོད་རེད་ཡ། སློབ་གྲྭ་ཁག་གི་ལས་བྱེད་གང་ཟག་གིས་གྱོན་གྱི་ཡོད་རེད་ཡ། ང་ཚོ་མི་དཀྱུས་མ་དེ་ཚོ་དཔེ་གྱོན་ན་ཡག་པོ་རེད་ཡ། ཧབ་ཏ་གཅིག་ལ་ཚར་གཅིག་བུ་སོང་རྒྱུ་གཅིག་ད་གྱོན་མ་ཐུབ་བ། ཁྲོམ་ལ་འགྲོ་ན་བ་ཛར་རོ་ལ་འགྲོ་ན་གྱོན་ན་གྱོན་མ་རྒྱག་དེ་ཚོ་གི་སྙིང་རྗེ་མཐོང་གི་རེད་ཡ། དེ་ངོ་ཚ་དགོས་ཡ་ཁག་པོ་ཞིག་མ་རེད་ད་ར། དེ་ང་རང་ཚོ་བོད་པ་གི་ཞིག་དུག་ལོག་ཡོད་ན་མེད་འདུག་ཨ་ནི་སྒོ་ང་དེ་ག་འདྲ་ཟ་ཡ་རེད། སྒོ་ང་དེ་འདི་ཟ་ཚར་དུས། ཨ་ཆ། ཁ་ཏིག་ཚིག་རོ། རེད་རེད་རེད། ཡ་ད་མཆོད་པ་ཅིག་ཕུལ་ནས་ཅེ་ལེན་ཇི་བྱས་རེད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས། བཟོ་སྒྲུབ་རྒྱན་གྱི་མེ་ཏོག་དུས་ཀྱི་ཕུན་ཚོགས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། ཕྱོགས་བཅུར་མ་འཁོར་སྐུ་མདོག་དཀར། དུས་གསུམ་རྒྱལ་བའི་དབུ་ལ་གསལ། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་འབུལ། ཞལ་ལག་སྙིང་པོ་གནང་ ཞལ་ལག་སྙིང་པོ་གནང་གོ། ཡ་སྐར་མ་ག་ཚོད་རེད་ཤག་ད། ལེ། ཆུ་ཚོད། གཉིས་པ་མི་ཟེར་ན་སྐར་མ་20་འདུག་གཉིས་པ་ཟེར་མེད་ན་སྐར་མ་20་འདུག་ར། འདུག་ཡ་ད་སི་ཊར་ཊི་ད། འགོ་ཚུགས་ཡ་ར། བཙུགས། གཅིག་གཉིས་གསུམ། ཨ་མ་ཁ་ཡོད་ཅིག་ཇུས་འཐུང་ཆུང་མ་ར། ཁ་ཐོག་སྐད་ཆ་བཤད་དུས། ཨ་མ། བཏུང་ཆོག་ར། ཝི་ནར་ཝི་ནར། ཅི་ཀན་ཌི་ནར། ང་རང་ཐོབ། ང་གནང་རོགས་བྱས་སོང་དེ་ཡོད་ནས་ཐོབ་སོང་། ཨ་མ། ནབ་ཀིན་ཡོད་མ་རེད། ཨ་མ། ཨ་མ། ར་མེན་གར་འདུག་ཅེས་ར་གི། ཚང་མ་ཟ་ཚར་ར་ནི་ཁ་ཚ་ཁུ་ཚུར། ཟ་དུས་དུས་ཁུ་ཚང་མ་དང་། ཨ་མ། ད་ཁོ་ཁ་ཚ་ཡ་འགོ་ཚུགས་ད། ང་ཁ་ཆེ་སོ་ལ་གེ། ཀུ་ཏུ་ལ་ཡ་དེ། ག་དེ་ཅོ་འགྲོ། རླུང་འགྲོ་བྱེད་སོ། ཨ་མ། ཨེ་ཁ་ཚིག་སི། ཨ་མ། ད་ན་ཚིག་འདུག་གས། ཨ་མ། ད་ན་ཚིག་ད། ས་ས་དུ། མིག་ཆུ་ཤོར། ཨ་མ། དེ་ར། ཚོད་མ་རྒྱུ་ཡོད་ཀྱི་ར་སྤུ་གུ་ཆུང་ཆུང་ཟ་ཡ་ལ་སེམས་ཐག་རེད་ཤག་སྤུ་གུ་ཆ་ལ་ཅ་ལན་བྱས་སེམས་ཐག་རེད་འདུག་ཨ་མ། ལོ་18་གང་ལ་མེད་ན་ད། ནམ་ཡང་། ཊ་རའི་མ་བྱེད་ལ་ཊ་རའི་ལ་ན་ག་རེ་ཚོད་ལྟ་མ་བྱེད་ར། མ་བྱེད་རོགས་བྱེད། ང་པའི་གནང་རོགས་གནང་རོགས་བྱེད་ས་ད། ག་ལེ་ག་ལེ་ཟ་ཡིན་པ། ད་ད། དེ་རིང་མིག་ཆུ། མིག་ཆུ་ཤོར་སྐད་གོ། མྱངས་སྐད། སྤུ་གུ་མཉམ་དུ་བྱས་མི་འདུག་ད་འདི་ནམ་ཡང་། སྒོང་མཉམ་དུ་ཟ་ན་ཏག་ཏག་ཡིན་པ། སྣ་ཆུ་འཐེན་དུས། སྒོ་མ། ཁ་ཡ་ཡི་ཚིག་སུ་ད་དེ་ད་ར་བྲོ་བ་ཡག་ཅིག་སྒོང་ཧལ་པ་ཡ། སུ་ཐོབ་སོང་། ལ་ཡིན་པ། ཅ་ལེན་ཇི་མ་བྱས་ང་ལ། ཤོར་ཡ་ཡིན་པ་རེད་ཡ། ཁོ་འདི་ཐུབ་མི་འདུག་ཡ། ག་ཤོར་གི་ལ་ཐོབ་གི་རེད་ལ་ཟེར། ད་ལ་ཅི། དེ་ཐོབ་གི་རེད་དྲན་ཟེར་ཡ། ཧར་གེ་ཧར་གེ་ཧར་ཏུ་ཅི་གེ། ང་རང་ཐོབ་སོང་ར། ཅ་ལེན་ཇི་བྱེད་ཐུབ་ནི་འདུག་ཡོད་ན་ང་ལ་ཅ་ལེན་ཇི་བྱེད་ན་འགྲིག་གོ་ད་ར། སུས་ཅ་ལེན་ཇི་བྱེད་ཐུབ་ན་འོ་ལ་ཀོ་མེན་ཊི་བྲིས་རོགས་བྱེད་ར། ང་ཅ་ལེན་ཇི་ཨེག་སེབ་ཡོད་ད་ར། ཡོད་དེ་ཡོད། རེད་མ་རེད། ཁྱོད་ལ་ཡོད་དེ་ཡོད། མ་ད་མི་གཞན་པ་ཅ་ལེན་ཇི་བྱེད་ནི་ཡོད་ན་ཤོག་ལ་ཡོད་ར། འདུག་ཡ་ཁོ་ར་མི་འདུག་འོ་ལ་ཀོ་མེན་ཊི་བྲིས་ར་ཅ་ལེན་ཇི་བྱེད་འོ་ར། ཡ། དེ་ཟ་ཨ་མ། ད་ཞིམ་པོ་བྱུང་སོང་། ཁུ་བ་ནང་ཚ་ས་རུ་འགྲོ་བྱེད་འདུག་གི། མགྱོགས་ཚོགས་པས་བ་དེ་ཟ་ཚ་བ་དང་ཁ་ཚེ་ཏིས་ཅེ་ལ་ཁ་ཚེ་ན། ཟ་བདེ་བའི་རིང་ལ་ཡ་ཁ་ཚིག་མ་ད། ལས་སླ་བོ་འདུག་བསམ་གྱི་ར། ཟ་ཟ་ཏིས་སྐར་མ་5་ཙམ་ལ་ནི་ཁ་ཚ་ཡ་དགོས་འདུག་ར། ཁ་ཚིག་ཚིག་དེ་ག་ཚོད་མུ་ར་ཅིག་ཅིག་ཡིན། མིག་ཆུ་སྐོར་ཤོར་ཡོད། ཉིན་གུང་ཁ་ལག་ཡེས། ད་ལྟ་རེད། ཨ་མ་མ། ནང་ལོགས་ནས་ཚ་སོ་སོ་འདྲ་བོ་བྱས་སོང་གི། ཚ་ཡ་རེད་ཡ། ར་མེན་ཡ། ད་རེད་ར་མེན། དུམ་བུ་ས་ར། ང་ཚོ་རྒྱ་ལ་ས་བ་ལྟ་ཡིན་པ། ཨོ་ཙི་མང་པོ་འདྲ་བོ་འདུག་ད། ཅིག་ཟ་ཡིན་པ། དེ་ལ་སྣུམ་རོ་ཅིག་དེ་འོ་མི་ཅིག་འགྲོ་སྣུམ་རོ་ཅིག་ཟ། དེ་རེད། ག་ལེ་ཟ་དེ་ན། ཁོ་ཅིག་ཟ་ཟ་ཡོད་ཁོ་པའི་ཏིས་དེ་ཡོད་ཟེར། དེས་ཀྱང་། ང་པའི་འདི་སྣང་རོ་ཅིག་ཟ་དེ་ཡིན་པ། ད་དེ་གཏོང་ད་ལས་ཀ་བྱེད་ཡ་ད། ངས་ལས་ཀ་བྱེད་དགོས། ཏིས་དགོས་ད། ཉེ་བ་དགོས་ཉེ་བ། ཏི་མ་པི། གལ་མ་གལ་མ། དེ། གཏིང་པ་ག་ཡ་ཆ། གཅིག་དགོས། རེད་དེ་ག་ཁ་གོ་འདུག་རེད། ཁུ་རེད། རེད་ལ་གཅིག་དགོས། ཨོ་ཁེ། ད་འགྲིག་སོང་། ཡ་ཡ་རྣམ་པ་ལྷན་རྒྱས། ཨ་ནི་དེ་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོད་ར་ཡོད་ར། Let's go. ཁོ་ཐོབ་ཟེར་ར། ང་ཕམ་སོང་། ཅ་ལེན་ཇི་བྱེད་དགོས་ལ་ནི། འགྲན་བསྡུར་ཚེ་དགོས་ལ་ནི་ང་རང་རེད། ད་ཕ་ཡ་ང་རང་ཕམ་སོང་ད་ངས་གད་རྒྱག་ཡ་རེད། གད་རྒྱག་དོག་པོ་ཐག་ལེན་སྤྲོད་ཡ་རེད། སྣོད་ཐམས་ཅད་སྤྲོད་ཡ་རེད། ཨ་ནི་ནང་གཙང་མ་འདྲ་བ་བཟོ་པམ་ཆར་རྒྱག་ཡ་རེད། པམ་ཆར་མ་ད། བདུད་རྩི་རྒྱག་ཡ་རེད། བདུད་རྩི་རྒྱག་ཡ་རེད་བདུད་རྩི། གད་རྒྱག་ཡ་རེད་ཡ། ཡ་ཡ། དེ་རིང་བརྙན་ཐུང་སྤྲོ་ཡོད་ར་ཡ་ཚང་མ་ཡ། ད་ད་ཁོ་སྤྲོ་བ་རེད། གད་སྙིགས་དེ་ད་ངས་གཡུག་ར། ཨ་ཅེ་སྟ། དེ་ཚོ་ག་འགྲོ་ཡ་ད། ས་རོ་རེ་གཏོང་འགྲོ་གི་རེད་དེ་ཁོ་རེ། ཁ་ཚིག་དེ་ཁ་ཚིག་དེ་ཁོ་རེ། ཡ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ཁོ་རང་བཀྲུ་བ་འགྲོ་ཡ་རེད་ད། ཡ་ཡར་ལངས། ཡར་བཞེངས། སེ་གུ་ཤི་ལ། དེ་ད་ཁོ་རང་བཀྲུ་ཡ་རེད། སྟེང་འོག་ད་གཞན་པ། གར་གར་བཀྲུ་ཡ་འདུག་ཨ་རེ་འདི་སྒོ་ང་གཏོང་བ་ཞིག་རྒྱུ་འདི། འདི། ད་རྗེས་མ་ནས་ཅེ་ལེན་ཇི་མ་བྱེད་ལོ། ཅེ་ལེན་ཇི་བྱེད་ན། ཀྱི་རེད་ཁྱི་རེད་ལ། དུས་ཚོད་ད་ཚོད་ཧ་གོ་ཡ་ཡོད་མ་འོ། དེ་རིང་ཙེ་ཕང་འདི་བི་གཅིག་འདུག་དེ་འདི་བི་འདུག་ཙེ་བཀྲུ་ཡ་རེད། བཀྲུ་ལོ་ཨ་ཁུ་དགའ་དགའ། ཨ་ཁུ་དགའ་དགའ་བཀྲུ་དགོས་རེད། ངལ་བ་སྟེར་བ་དང་ངལ་བ་མ་སྟེར་ན་ཡོང་གི་མ་རེད་ཨ་མི། ངས་ངལ་བ་ང་རང་བཀྲུ་ཡ། ངལ་བ་མ་སྟེར་ན་རྗེས་མ་ཡང་། མི་གཞན་པ་དེ་ཚོ་གིས་ཨེ་འདྲ་རྩེད་མོ་རྩེ་ར་ངལ་བ་སྟེར་གི་མ་རེད་ར། ང་གྲུང་པོ་དགོས་ར། ད་བཀྲུ་དགོས་རེད། ཁ་ཁ་ལ་དགོས་དེ། ཁ་ཁ་ལ་དགོས་དེ། ཁྱེད་རང་ང་། ཡག་པོ་བཀྲུས་ཡོད་ད། ན་ད་རེད། ཨོ་ཁེ། ང་པར་དེ་འདྲ་མ། ཨོ་ཁེ། ད་འདི་བཀྲུས་ཚར་ཡོད་ཅེ། འདི་རྗེས་ལ་གདུབ་ཟེ་གས་ཅེ་སྟེང་འོག་ཁྱེད་རྣམ་པ་ཚོ་ལ་ད་འདི་ད་བཀྲུས་རེད། ངས་མཐོང་སོང་ར། རྒན་ད་ལ་ཁ་ཉན་ཡག་པོ་བཀྲུས་ལོ། ད་གདུབ་ཟེ་གས་ཅེ་སྟེང་འོག་ཨོ་ཁེ། ད་ཁོ་རང་སླེབས་སོང་དེ། རྣམ་རྒྱལ་ད། ཀ་ཅེས་རྣམ་རྒྱལ། ད་གཙང་མ་ཟེར་ད་དེ་གདུབ་ཟེ་གས། གདུབ་ཟེ་གས། ཨོ་ཁེ་དེ། ལགས་སོ། ཡག་པོ་ལྟ་རོགས་གདུབ་ཟེ་གཙང་མ་གས་རེད་ད་དེ། ཡག་པོ་ལྟ་རོགས་བྱ། གདུབ་ཟེ་གཙང་མ་གས་རེད་ལ། ཅེ་ལེན་ཇི་མ་བྱེད་ལ་ཟ་ཁྱེད་ལ། ཁ་རེ་འདི་དེ་འདུག་ཅེ་ལེན་ཇི་མ་བྱེད་ལ་ཟ། ཁ་མ་པོ་དེ། ཅེ་ལེན་ཇི་མ་བྱེད་ལ་ཡིན་པ། ཨོ། ཅི་ཡང་ཟེར། ཡ་གདུབ་ཟེ་རྒྱབ་ཡག་པོ་བྱས་ནས། དེ་རྒན་ད་ལ་རེད་ད། ཕ་ཅི་ས་ཡི་དེ་དེ་ཟེར་ཨོ་དེ་ཀོ་ན་ཀོ་ན་ཀོ་ན། གཙང་མ་གཙང་མ། དེ། དེ་ཞོ་དེ། དེ་དེ་དེ། དེ། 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 གཙང་མ་སོ་ནང་། དེ་ཚང་མ་གཟིགས་རོགས་གནང་། དྲང་མོ་གཏོང་ཤར་ད། ཤོ་ཤོ་ཤོ་དེ། ཡ་ད་དེ་རུམ་ལ་ཤོ། ཁྱེད་རང་རུམ་ལ། ཁོ་དེང་སང་དེ་ལ་ཉལ་ཡོད་རེད་ཡ། པཱ་ལགས་ཁོང་ཚོ་རྡོ་རྗེ་གདན་འགྲོ་ར་ཁོ་རང་ཉལ་ས། གདུབ་ཟེ་ཨ་བུ་རྒྱབ་ལོ། ཨ་བུ་དགའ་དགའ། ཨ་བུ་དགའ་དགའ། ལགས་སོ། ལས་ཁོ་རང་ཉལ་ས་དེ་ཡ། ཨོ་ཁེ་ཨོ་ཁེ། གཙང་མ་ཡག་པོ་བཟོ་ད་ཡང་ཁོ་རང་། རྒན་ད་ལགས་ངལ་བ་བཏང་གི་ད་དེ་རིང་། རྒན་ད་ལགས་ཀྱིས་ངལ་བ་ཁྱེར་བ་ད་སྐར་མ་གཅིག་གོ། ཤོ་ཤོ་ཤོ་དེ་ཤོ་ད་འདུག་ད་དེ་མ་ཤོ། རེད། ཏི་ཝི་རུམ། ཡག་པོ་བྱས་ནས་ཡག་པོ་བྱས་ནས། དེ་ལ་ཡོད་མ་ད། དེ་འདི་སའི་དང་། ནང་ལོགས་རྒྱུ་ནང་ལོགས། ནང་ལོགས་ནང་དེ། འདི་ནང་ལོགས་ལ་རྒྱུ། རྒན་ད་ལ་མ་རབས་ཡོད་རེད་ད། རྒན་ད་ལས་སླ་ཡོད་མ་རེད་ད། སློབ་གྲྭ་རྒན་ད་ཤ་ན་ཉང་གིར་བཏང་ཡིན། ལས་ཀ་བྱེད་ན་ཚའོ་ཀུར་བཏང་ཡིན། ཁོ་སློབ་གྲྭ་ནང་རྒན་ད་བཅས་ཁྱེད་ཡོད་མ། མ་ཁྱེད་ནས་ཡང་ཤི་རེ་ཤི་རེ་ཁ་ན་ཉང་རེད། ཀ་ཅི་ནི། རྒན་ད་ཨེ་འདྲ་ཡག་པོ་ཡོད་ན་ཡག་པོ་ར་ནི། སློབ་གྲྭ་གཙང་མ་ཆགས་ཡོད་ར། ཨོ་ཁེ། ད་ཁོ་རང་ཉེས་པ་འདི་ཡིན་པ་བྱས་ཤི་ར། དེ་ལགས་གཅིག་ལས་མེད་ད། ཡུ་ཊུབ་མཇུག་སྒྲིལ་ཡ་ར། གཅིག་ལ་དུ་ལགས། ལགས་ག་ལས་ལས་ག་ཉེས་པ་དེ། ད་ཨོག་སི་ཏོ་ར་ཡ། རེད་རེད། ཕ་ཡ་ང་རང་ཕ་ར། རེད་རེད། ཕ་ཡ་ང་རང་ཕ་ཚ་ད་ཉེས་པ། ཧ་ཡང་སྤྲོད་ཡ་དེ་ད་ར། དུག་སི་ཐ་ཆ་རྒྱ་ཡ་དེ་ད། རེད་རེད་རེད། ལེན་གྱི་ར། ཨོ་ཁེ། ཡ་ཡ་ད། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་ཀྱག་དང་གྲོང་པ་ཁྱིམ་མཚེས་གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། རེད་རེད་རེད། ཨོ་ཁེ། ཨ་ནི་བའི། བའི་བའི། ཚེ་རིང་ལོ་བརྒྱ།